རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོལ་དཀར་ཡིན། ད་ལྟ་གསན་བཞིན་པ་འདི་ཨ་རིའི་བོད་མིའི་བརྙན་འཕྲིན་ནས་ངོ་སྤྲོད་ཞུ་བཞིན་ཡོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཞུ་ཡ་དེ་ཡིན། ད་རིང་རྣམ་པ་ཚོ་ཕྱག་དེབ་འདིའི་ལེའུ་བཞི་པ་འདི་སྙན་སྒྲོན་ཞུ་གི་ཡིན། རང་ཡུལ་ནས་བྲོས་བྱོལ། སྒང་ཏོག་ནས་ལྷ་སར་འགྲོ་བའི་ལམ་དུ། ས་གནས་མང་པོར་ཚུགས་བབས་ནས། མི་མང་གི་སེམས་པ་གསོ་ཐབས་བྱས་ཀྱང་། དེ་ལས་ལྡོག་སྟེ། བློ་འཚབ་སྐྱེ་དགོས་པའི་གནས་ཚུལ་སྔར་བས་མང་བ་གོ་ཐོས་བྱུང་། བོད་ཀྱི་གནས་སྟངས་དེ། ཉིན་རེ་ནས་ཇེ་སྡུག་ཏུ་འགྲོ་བཞིན་པ་དང་། རྒྱ་ནག་གཞུང་གི་བཙན་གནོན་གྱི་བྱ་སྤྱོད་ལ་ངོས་ནས་གནས་སྐབས་རིང་། དོན་ཕན་ལྡན་པའི་ཤུགས་རྐྱེན་གང་ཡང་སྤྲད་ནུས་བྲལ་བ་ཤེས་རྟོགས་ཡོང་མུར། ངོས་རང་ཕྱི་ལོ་1957་ལོའི་ཟླ་བ་བཞི་པའི་ཚེས་1་ཉིན། རྒྱལ་ས་ལྷ་སར་ཕྱིར་འབྱོར། ལོ་དེའི་དབྱར་ཁའི་དཀྱིལ་ཙམ་ལ་སླེབས་དུས། ཀྲོའུ་ཨེན་ལའེ་རང་ནས་གདོང་ཐུག་གིས་བཤད་པ་དང་། ཁོ་པས་མའོ་ཙེ་ཏུང་གི་ཚབ་བྱས་ནས་བཤད་པ་ཚང་མ་སྐྱག་རྫུན་དང་ཁས་ངན་འདྲ་ཆགས་ཡིན་པ་གསལ་པོར་གྱུར། བོད་ཀྱི་ཤར་ཕྱོགས་དང་བྱང་ཤར་ཁུལ་ཏེ། ཁམས་དང་ཨ་མདོའི་ནང་། མུ་མཐུད་འཐབ་འཁྲུག་མངོན་གསལ་ཆེ་རུ་སོང་ཞིང་། མི་དམངས་བཅིངས་འགྲོལ་དམག་གིས་ཚམ་ཚོམ་ཅི་ཡང་མེད་པར་གྲོང་ཚོ་སྔར་བས་མང་བར་འབར་མདེལ་འཕངས་ཏེ་གཏོར་སྐྱོན་བཏང་ཐོག་ཡ་ང་སྙིང་རྗེ་བྲལ་བའི་སྤྱོད་ངན་གདུག་རྩུབ་ཇི་ལྟར་བརྩམས་པའི་ཚད་དེ་ཐོག་མར་གོ་དུས་ཡིད་ཆེས་དཀའ་བ་བྱུང་རུང་། ཕྱིས་སུ་1959་ལོར། རྒྱལ་སྤྱིའི་ཁྲིམས་མཐུན་མཁས་པའི་ལྷན་ཚོགས་ཀྱིས་དེའི་ཐད་བདེན་དཔང་ར་སྤྲོད་གནང་ཡོད། དེ་ཡང་ལྷན་ཚོགས་དེའི་སྙན་ཐོའི་ནང་། སྐབས་དེ་དུས་རྒྱ་ནག་གཞུང་གིས་བོད་མིར་བཙན་ཤེད་ཀྱིས་སྐྱེ་སྒོ་འགོག་པ་དང་། རྒྱང་ཤིང་ལ་འགེལ་བ། གསོན་པོར་དྲས་གཏུབ་བྱེད་པ། ནང་ཁྲོལ་འདོན་པ། རྐང་ལག་གཅོད་པ། སྐེ་གཅོད་པ། གསོན་སྲེག་བྱེད་པ། བརྡུངས་ནས་གསོད་པ། གསོན་སྦས་བྱེད་པ། རྟ་ལ་བཏགས་ནས་དྲུད་པ། མགོ་རྟིང་བསློགས་ནས་བཅངས་པ་སོགས། འཇིགས་སུ་རུང་བའི་སྡུག་སྦྱོང་སྣ་མང་བཏང་བ་རྣམས་བཀོད་འདུག་དེ་ལྟར་ཁམས་དང་ཨ་མདོ་ཁུལ་ནས་སྐྱབས་བཅོལ་བ་སྟོང་ཕྲག་འགའ་ཤས་བྲོས་བྱོལ་གྱིས་ལྷ་ས་གྲོང་ཁྱེར་གྱི་ཕྱིར་གནས་སྡོད་བྱས། ཕྱི་ལོ་1958་དང་ཕྱི་ལོ་1959་ལོའི་ལོ་སྟོད་ཀྱི་བར་དུ། གནས་སྟངས་མུ་མཐུད་ཇེ་སྡུག་ཏུ་ཕྱིན་ལ། སྐབས་དེར་བོད་ལྷོ་ཁ་ཁུལ་ལ་རྟེན་གཞི་བྱས་པའི་སྙིང་སྟོབས་ཅན་གྱི་འགོ་ཁྲིད་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་བསྟན་སྲུང་དང་བླངས་དམག་མིའི་ཁོངས་སུ་འཛུལ་ཞུགས་བྱེད་མཁན་བོད་མི་ཇེ་མང་དུ་སོང་། ཛ་དྲག་གི་གནས་སྟངས་ཞི་འཇགས་ཡོང་ཐབས་སུ། ལྷ་སར་བཅའ་སྡོད་མི་དམངས་བཅིངས་འགྲོལ་དམག་གི་དམག་དཔོན་མཐོ་ཤོས་ཚོ་དང་ཚོགས་འདུ་ཐེངས་ཁ་ཤས་ཚོགས་ཤིང་། དེའི་ཁོངས་སུ་བོད་སྡོད་རྒྱ་དམག་གི་དམག་དཔོན་ཐང་ཀོན་སན་ཡང་ཡོད། ཁོང་ནི་མི་སྤྲོ་ཐུང་ཐུང་ཡིན་པ་ཡོངས་གྲགས་རེད། རྒྱ་དམར་གཞུང་ནས་ཀྱང་དམག་དཔོན་དེ་དག་བརྒྱུད་བོད་གཞུང་ལ་བོད་དམག་བཀོལ་ནས་བོད་མིའི་འཇབ་རྒོལ་གྱི་ཁ་གཏད་གཅོག་དགོས་ཚུལ་ཨུ་ཚུགས་བྱས། སྤྱིར་རང་གི་མི་མང་གི་ཁ་གཏད་དུ་བོད་དམག་གཏོང་རྒྱུ་དང་། ལྷག་པར་དུ་རང་གི་ཡུལ་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་འཐབ་རྩོད་བྱེད་མཁན་གྱི་བོད་མིའི་ཁ་གཏད་དུ་བོད་དམག་བཀོལ་རྒྱུ་ནི་བློ་ཡུལ་དུ་མི་ཤོང་བ་ཞིག་རེད། དེ་དང་དུས་མཚུངས་སུ། གལ་ཏེ་ངོས་ནས་རེ་སྐུལ་བྱས་ཚེ། བཙན་རྒོལ་འཇབ་དམག་གི་ལས་འགུལ་ལ་ཨ་རིས་གོ་ལག་གི་རོགས་རམ་བྱ་རྒྱུའི་བརྡ་འབྱོར། རང་ཉིད་སྟོན་པ་སངས་རྒྱས་ཀྱི་རྗེས་འཇུག་ཅིག་ཡིན་པ་དང་། དེ་བཞིན་དུ་བདག་ཉིད་ཆེན་པོ་གྷན་དྷིའི་འཚེ་མེད་ཞི་བའི་ལྟ་བར་སེམས་གཏིང་ནས་མོས་གུས་ཡོད་མཁན་ཞིག་ཡིན་པའི་ཆ་ནས། རེ་སྐུལ་དེ་འདྲ་བྱ་རྒྱུ་ནི་བློ་ཡུལ་ལས་འདས་པ་ཞིག་ཡིན་པ་བརྗོད་མི་དགོས། དྲང་པོར་བརྗོད་ན། ཁོ་བོའི་བློའི་ཟུར་གཅིག་ནས་འཇབ་དམག་ནང་ཞུགས་ཏེ་བོད་ཀྱི་དོན་དུ་འཐབ་འཛིང་བྱེད་མཁན་རྣམས་ལ་སྐབས་དེར་ཡིད་སྨོན་ཡང་ཅུང་ཡོད་དེ། ཁོ་ཚོ་ནི་སངས་རྒྱས་ཀྱི་བསྟན་པ་དང་རང་ཡུལ་སྲུང་སྐྱོབ་ཆེད་ལུས་སྲོག་ཀྱང་བློས་གཏོང་ཕོད་པའི་བོད་མི་སྙིང་སྟོབས་ཅན་རེད། ཁོ་ཚོའི་ནང་གི་མི་མང་པོ་ཞིག་གིས་ཏཱ་ལའི་བླ་མར་དད་པ་དམ་ཚིག་གཡོ་བ་མེད་པར་བརྟེན། ངོས་ཀྱི་ཆེད་དུའང་རྒྱ་དམར་ལ་གུས་འཛིང་བྱེད་ཀྱི་ཡོད་པ་ཤེས་རྟོགས་ཡོད། དེ་འདྲའི་དཀའ་ངལ་ཅན་གྱི་གནས་སྟངས་འོག་བདག་ཉིད་ཆེན་པོ་གྷན་དྷིས་བསླབ་བྱ་ག་རེ་གནང་ཡོང་ངམ་ཡང་དྲན། ཁོང་གིས་གནས་སྟངས་འདི་འདྲའི་འོག་འཚེ་བ་ལ་དགོངས་ཡངས་གནང་ངམ་ཞེ་ན། ཕལ་ཆེར་གནང་གི་མ་རེད་སྙམ། དོན་དངོས་ཐོག་ནས་བཤད་ནའང་། རྒྱ་དམར་ལ་ཕར་དྲག་ཐབས་བྱས་ན་ཕན་ཐོགས་མེད་པ་ཙམ་དུ་མ་ཟད། རང་སྲོག་རང་གཅོད་ཀྱི་ཆ་རྐྱེན་དུའང་འགྱུར་སྲིད་དེ། དྲག་ཐབས་ཀྱི་ལས་འགུལ་དེས་ རྒྱ་དམར་ཕྱོགས་ལ་བོད་མིའི་ཐོག་དྲག་གནོན་ཚད་མེད་བྱེད་པའི་ཁ་དཀྲི་ས་ཡག་པོ་ཞིག་སྤྲོད་ཀྱི་རེད། དཀའ་རྙོག་རུ་འཛིངས་པ་དེ་འདྲའི་ཁྲོད། ཕྱི་ལོ་1959ལོའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་ལ། རང་ཉིད་དགེ་བཤེས་ལྷ་རམས་པའི་དམ་བཅའ་འཇོག་གཏན་འཁེལ་བར་བརྟེན། དེའི་གྲ་སྒྲིག་ཀྱང་བྱས་ཤིང་། མཐར། ཕྱི་ལོ་1959ལོའི་ཟླ་བ་གཉིས་པའི་ཚེས་22ཉིན། ལྷ་ལྡན་གཙུག་ལག་ཁང་དུ་དངོས་གཞིའི་དམ་བཅའ་བཞག། དེ་ནི་རྫོགས་མཐའ་མེད་པའི་སྲིད་དོན་དཀའ་རྙོག་ཁྲོད། ཆེས་ཐོབ་དཀའ་བའི་བར་གསེང་ཞིག་ཏུ་གྱུར། དགེ་བཤེས་ལྷ་རམས་པའི་རྩོད་རྒྱུགས་དམ་བཅའ་ལེགས་པར་འཇོག་ཐུབ་པ་དེ་ནི། ཕལ་ཆེར་ཁོ་བོའི་མི་ཚེའི་ནང་དགའ་ཤོས་ཀྱི་ཉིན་མོ་ཞིག་ཡིན། དེ་ནི་བོད་དབུས་ཀྱི་དགེ་ལུགས་པའི་གདན་ས་ཆེ་ཤོས་གསུམ་སྟེ། དུས་རབས་15པའི་འགོ་སྟོད་སུ་ཕྱག་བཏབ་པའི་སེ་ར་དང་། འབྲས་སྤུངས། དགའ་ལྡན་བཅས་ལ་གྲྭ་སྐོར་དམ་བཅའ་རིམ་པར་བཞག་པའི་མཐའ་མའི་མཇུག་བསྡོམས་དེ་ཡིན། བོད་ཀྱི་བཤད་གྲྭ་ཆེན་པོ་དེ་དག་ཏུ་གྲྭ་སྐོར་དམ་བཅའ་འཇོག་རྒྱུར་རང་ངོས་ནས་དགའ་སྣང་དང་སེམས་འཚབ་གཉིས་ཀ་བྱུང་ཞིང་། རྗེས་སུ་ཤེས་རྟོགས་བྱུང་བར་རྩོད་ཟླར་འདེམས་ཐོན་བྱུང་བའི་དཔེ་ཆ་བ་ཚོ་ཡང་། ངེད་ལས་སེམས་འཚབ་ཆེ་བ་མ་བྱུང་ནའང་ཆུང་བ་བྱུང་མི་འདུག། ལྷ་སར་དགེ་བཤེས་ལྷ་རམས་པའི་རྒྱུགས་སྤྲོད་ཀྱི་དམ་བཅའ་ཚར་རྗེས་ཀྱི་གཟའ་འཁོར་གཉིས་ནང་། ཕྱོགས་གཅིག་ནས་དཔུང་ཤེད་ཆེ་བའི་རྒྱ་དམག་ཕོན་ཆེ་ལྷ་སའི་ནང་འཛོམས་པ་དང་། ཕྱོགས་གཞན་ནས་བོད་མི་མང་ཚོགས་རྣམས་ཁོ་བོའི་བདེ་འཇགས་ལ་སེམས་ཁྲལ་ཇེ་ཆེར་འགྲོ་བཞིན་པར་བརྟེན། སྐབས་དེར་བོད་ནང་གི་ཛ་དྲག་གནས་སྟངས་མེ་ལྕེ་བཞིན་འབར་ཆོག་ཆོག་ཏུ་གྱུར། དེ་ཡང་ལྷ་སར་གཉུག་མར་གནས་པའི་མི་འབོར་ཐོག་བོད་ཀྱི་ས་ཕྱོགས་གཞན་དག་ནས་ཀྱང་བོད་མི་སྟོང་ཚོ་མང་པོ་སླེབས་ཡོད་པ་དང་། དེའི་ཐོག་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་ཡང་ཧ་ཅང་ཕོན་ཆེ་འགྲེམས་འཇོག་བྱས་པ་བཅས། ས་གནས་གཅིག་ལ་མི་འབོར་མང་པོ་འཛོམས་པར་བརྟེན། དངངས་སྐྲག་དང་བག་ཕེབས་མེད་པའི་ཚོར་སྣང་ཡོངས་ཁྱབ་ཏུ་གྱུར་ཅིང་། མི་མང་པོ་ཞིག་གི་སེམས་ནང་གནས་ཚུལ་ངན་པ་ཞིག་ཡོང་གྲབས་ཡོད་པའི་ཚོར་སྣང་བྱུང་། ཕྱི་ཟླ་3པའི་ཚེས་10ཉིན། ངོས་རང་ལྷ་སར་ཡོད་པའི་རྒྱ་ནག་གི་དམག་ཁུལ་ཁང་དུ་ཟློས་གར་ལྟ་བར་འགྲོ་དགོས་ཀྱི་ཡོད། དེའི་སྐབས་བློ་གཡེང་སྐྱེ་གཞི་ཞིག་ལ། ཁོ་བོའི་སྲུང་བྱ་བ་མཉམ་འཁྲིད་མི་ཆོག་ལུགས་བརྗོད་ཅིང་། གནས་ཚུལ་མང་ཚོགས་ནང་ཁྱབ་པར་བརྟེན། ངེད་རང་ནོར་བུ་གླིང་ག་ནས་ཐོན་རྒྱུ་བཀག་འགོག་ཆེད། མི་མང་སྟོང་ཕྲག་མང་པོ་གྲོང་ཁྱེར་ནང་དུ་འདུ་འཛོམས་བྱས། མང་ཚོགས་ཇེ་མང་དུ་སོང་བ་དང་ཆབས་ཅིག་རྒྱ་མིར་ངོ་རྒོལ་གྱི་འབོད་ཚིག་བསྒྲགས་ནས། ཏཱ་ལའི་བླ་མ་ཕེབས་འཇུག་རྒྱུ་མིན་ལུགས་བཤད། དེ་ནས་མི་མང་འདུ་འཛོམས་ཤིན་ཏུ་ཆེན་པོ་ཆགས་པ་དེ། དུས་ཐུང་ནང་སྟངས་འཛིན་བྱེད་ཐབས་མེད་པར། མི་མང་སྒེར་ལངས་ཆེན་པོ་ཞིག་ཏུ་གྱུར། དེ་ནས་ཉིན་ཤས་རིང་མང་ཚོགས་ནས་རང་གནས་སུ་ལོག་རྒྱུར་མོས་མཐུན་མ་བྱས་པས། གནས་སྟངས་ཛ་དྲག་ཇེ་ཆེ་དང་ཟིང་ཆ་ཇེ་ཆེར་གྱུར། ཕྱི་ཚེས་12ཉིན་བོད་ཀྱི་བུད་མེད་སྟོང་ཕྲག་མང་པོས་གཞུང་ལམ་དུ་ངོ་རྒོལ་དང་། ཕོ་བྲང་པོ་ཏཱ་ལའི་མདུན་ལ་འདུ་འཛོམས་བྱས་ནས། རྒྱ་ནག་གི་རྒྱལ་དར་དང་མའོ་ཙེ་ཏུང་། ཀྲོའུ་ཨེན་ལའེ། ཀྲུའུ་ཏེ་བཅས་ཀྱི་འདྲ་པར་དང་འདྲ་གཟུགས་མེར་སྲེག་གཏོང་བཞིན། བོད་རང་བཙན་གཙང་མ་ཡིན། བོད་ཀྱི་བདག་པོ་བོད་མི་ཡིན། ༸གོང་ས་ཏཱ་ལའི་བླ་མ་སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག། གཞུང་ས་དགའ་ལྡན་ཕོ་བྲང་མངའ་ཐང་རྒྱས་པར་ཤོག་ཅེས་སྐད་འབོད་བྱས། དགའ་ལྡན་ཕོ་བྲང་ཞེས་པ་ནི་ཏཱ་ལའི་བླ་མ་རིམ་བྱོན་གྱིས་སྐྱོང་བའི་གཞུང་གི་མིང་རེད། བུད་མེད་སྒེར་ལངས་འདིའི་འགོ་ཁྲིད་མཁན་གུར་སྟེང་ཀུན་བཟང་དང་། ཁོང་གི་འཐབ་གྲོགས་འགའ་ཤས་རྗེས་སུ་རྒྱ་ནག་གཞུང་གི་ཁྲིམས་གཅོད་དུ་མེ་མདའ་བརྒྱབ་ནས་དམར་གསོད་བཏང་བ་རེད། ཕྱི་ཟླ་3པའི་ཚེས་14ཉིན། ངོས་ནས་གནས་སྟངས་ཞི་འཇགས་ཡོང་རེས། མི་མང་གིས་འདེམས་སྒྲུག་བྱས་པའི་ངོ་ཚབ་70སྐོར་ཞིག་དང་ཐུག་འཕྲད་བྱས་ཀྱང་། ཉིན་རེ་བཞིན་མི་མང་སྔར་བས་མང་བ་འདུ་འཛོམས་ཀྱིས་གནས་སྟངས་ཛ་དྲག་ཇེ་ཆེར་གྱུར། དེ་ཡང་སྤྱི་ཟླ་3པའི་ཚེས་10ནས་ཚེས་17བར། རྒྱ་ནག་གི་དམག་མི་རྣམས་འཛིང་རགས་ནང་གནས་ཤིང་། དེའི་རིང་ངོས་ནས་ཁྲོ་ཐུང་བའི་དམག་དཔོན་ཐང་ཀོན་སན་དང་ཡིག་འབྲེལ་བྱས་པས། གཅིག་བྱས་ན་དེས་དྲག་གནོན་བྱ་རྒྱུ་དུས་འགྱངས་བྱུང་བ་ཡིན་སྲིད། ངོས་ཀྱིས་ཁོང་ལ་སྤྲིངས་པའི་འཕྲིན་ཡིག་མཐའ་མ་དེ་ཕྱི་ཟླ་3པའི་ཚེས་16ཉིན་ཡིན། མང་ཚོགས་ལ་དྲག་གནོན་ཕྱིར་འགྱངས་བྱུང་དོན་གཅིག་ནི། གཅིག་བྱས་ན་པེ་ཅིན་གཞུང་གི་བཀའ་བཀོད་ལ་སྒུག་སྡོད་བྱས་པའང་ཡིན་སྲིད། སྐབས་ཤིག་ལ། རྒྱ་ཕྱོགས་ནས་མང་ཚོགས་ལ་ཕར་རྒོལ་དང་། ནོར་བུ་གླིང་ཁར་མེ་སྒྱོགས་འཕེན་འཆར་ཡོད་པའི་གནས་ཚུལ་འབྱོར་བས། ངོས་ཀྱི་ནང་འཁོར་མང་པོས་གནས་སྐབས་ལྷ་ས་ནས་འགྲོ་རྒྱུའི་བསམ་གཞིག་བྱས་ན་ལེགས་པའི་སྐུལ་མ་ནན་པོ་བྱས་བྱུང་། འོན་ཀྱང་སྐབས་དེར་ རང་ངོས་ནས་ནི་ངེད་ཀྱི་བདེ་འཇགས་ལ་སེམས་ཁྲལ་གྱིས། ནོར་བུ་གླིང་ཁའི་ཕྱིར་འདུ་འཛོམས་བྱས་པའི་བོད་མི་དཀྱུས་མ་ཚོར་བློ་བདེ་ཡོང་ཐབས་ཤིག་འཚོལ་ཐུབ་ན། གནས་སྟངས་དེ་ཞི་འཇམ་དུ་གཏོང་ཐུབ་པ་དང་། འཕྲལ་མར་འབར་གས་བྱུང་ཉེན་ལྟ་བུའི་གནས་སྟངས་དེ་མགོ་ལོག་ཐུབ་པ་ཞིག་འོང་བའི་རེ་བ་མུ་མཐུད་བྱས་པ་ཡིན། ཚེས་17ཉིན་གྱི་ཕྱི་དྲོའི་ཆུ་ཚོད་4པ་ཙམ་ལ། ནོར་བུ་གླིང་ཁའི་བྱང་སྒོའི་ཕྱི་ངོས་འདམ་རྫབ་སྟེང་། སྒྱོགས་མདེལ་གཉིས་བབས་ལྷུང་བྱུང་ཡང་། སྟབས་ལེགས་པ་ཞིག་ལ་བསད་རྨས་གང་ཡང་མ་བྱུང་། དེ་ནས་ཚང་མས་ད་ནི་རྒྱ་ནག་གི་དྲག་རྒོལ་ཡོང་ལ་ཉེ་བར་ཚོར། ཉིན་དེའི་སྔ་དྲོར་གཞུང་བསྟེན་སྲུང་མ་གནས་ཆུང་ཆོས་སྐྱོང་སྐུ་ཕེབས་ཀྱིས་ངོས་ལ། ཐོན་ཐོན། དོ་དགོང་རང་ཐོན་ཞེས་སྐུལ་མ་གནང་བྱུང་། རང་ངོས་ནས་ཀྱང་འགྲོའང་འདོད་ཀྱི་ཐད་ལ་མོ་ཐེངས་ཁ་ཤས་བཏབ་པར། གནས་ཆུང་གི་བཀའ་ལུང་དང་རྩེ་མཐུན་བྱུང་། དེར་བརྟེན། སྒྱོགས་མདེལ་གཉིས་བབས་ལྷུང་བྱུང་བ་འདི། གཞུང་བསྟེན་སྲུང་མའི་བཀའ་ལུང་གི་རྒྱབ་སྣོན་ལྟ་བུར་གྱུར་པ་སྟེ། གསལ་པོ་བརྗོད་ན་འཕྲལ་ཐོན་བྱེད་དགོས་པར་ཤེས། ངོས་ཀྱི་སྲོག་ལ་ཉེན་ཁ་ཡོད་པ་ཙམ་མ་ཡིན་པར། མི་མང་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་རྒྱུའི་ཉེན་ཁ་ཆེན་པོ་ཡོད་པར་མཐོང་། ཉེ་འཁོར་གྱི་མི་ཚང་མས་ཀྱང་། ཉེན་གཡོལ་ལ་ཕྱིན་ན་ལེགས་པའི་སྐུལ་མ་བྱུང་བ་ལྟར། ལྷ་ས་ནས་བྱོལ་རྒྱུའི་བློ་ཐག་བཅད་རྗེས། བོད་བརྒྱུད་ནང་བསྟན་གྱི་སྲུང་མ་གངས་ཆེན་མགོན་པོའི་སྐུ་བརྙན་རྩ་ཆེན་བཞུགས་སའི་ནོར་གླིང་མགོན་པོ་ཁང་དུ་ཕྱིན་པ་ཡིན། དེ་ཡང་རྣམ་ཀུན་ཕྱོགས་ཐོན་བྱེད་ཁར་ལྷ་ཁང་དེར་མཇལ་སྐྱོད་བྱེད་ཀྱི་ཡོད་པས། ངོས་ནས་སྙན་ཤལ་རིང་པོ་ཞིག་ཕུལ་བ་དེས། དེར་ཡོད་མགོན་ཁང་བ་ཚོ་གནད་དོན་གང་ཡིན་ནམ་སྙམ་པའི་ཡ་མཚན་སྐྱེས་ཡོད་ངེས་ཀྱང་། རྣམ་འགྱུར་གང་ཡང་བསྟན་མ་བྱུང་། དེ་ནས་གྲྭ་ཆས་ཕུད་དེ་སྐྱ་ཆས་གྱོན་རྗེས་ལྷ་ཁང་དུ་ཕྱིན། རང་གི་གདན་ཁྲིའི་ཐོག་བསྡད་དེ། མདུན་ཅོག་ཆུང་ངུའི་ཐོག་སངས་རྒྱས་ཀྱི་གསུང་ཤེར་ཕྱིན་8000པ་ཞིག་ཡོད་པ་ཞལ་ཕྱེས་ཀྱིས་ཅུང་ཙམ་ཞིག་བཀླགས་པར། ཇི་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ངེས་པར་འབྱུང་བར་འགྱུར་བ་དེ་བཞིན་དུ། ཁྱོད་སྤོབས་པར་བྱོས་ཤིག་ཅེས་པའི་སྐབས་སུ་ཀློག་མཚམས་བཞག་སྟེ། བློ་སྟོབས་བསྐྱེད་ཅིང་སྨོན་ལམ་བཏབ། གློག་ཞུ་ཅུང་ཟད་འོད་མདངས་ཆུང་དུ་བཏང་། སྐབས་དེ་དུས། ངོས་ནས་རྩ་ཆེའི་དངོས་པོ་མཉམ་འཁྱེར་བྱས་པ་ཞིག་ནི། དུས་རབས་15པའི་ནང་བྱོན་པའི་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོའི་དུས་ནས་བྱུང་བའི་བསྟན་སྲུང་དཔལ་ལྡན་ལྷ་མོའི་ཞལ་ཐང་རྙིང་པ་ཞིག་ཡོད་པ་དེ་ཡིན། སྡོད་ཤག་ནས་མར་ཡོང་དུས། རྩིག་པའི་ངོས་ཀྱི་ཆུ་ཚོད་ཀྱི་ཚག་སྒྲ་དང་། ངོས་རང་གི་གོམ་པ་སྤོས་པའི་རྡོག་སྒྲ་མ་གཏོགས། གཞན་ཚང་མ་ཁུ་སིམ་འཇམ་ཐིང་དུ་གནས། མིག་ཤེལ་ཕུད་དེ་ཁུག་མའི་ནང་བཅུག། གཟིམ་སྒོའི་ཕྱིར་ཡོད་པའི་སྐུ་སྲུང་དམག་མི་གཅིག་གི་ས་ནས། མེ་མདའ་རིང་མདའ་ཞིག་བླངས་ཏེ་ཕྲག་ཏུ་བཀལ་ནས། ཕྱི་ཟླ་3པའི་ཚེས་17ཉིན་གྱི་དགོང་མོའི་ཆུ་ཚོད་10པར། མི་སྐྱར་འཛུལ་ནས་ཕོ་བྲང་ནོར་བུ་གླིང་ཁ་ནས་ཕྱིར་ཐོན། དེ་དུས་འཕྲལ་གྱི་ཉམས་མྱོང་དེ་དངོས་གནས་ཁྱད་མཚར་པོ་བྱུང་། ཕྱོགས་གཅིག་ནས་འཇིགས་སྣང་དང་། ཕྱོགས་གཞན་ནས་མིག་ཤེལ་མེད་པར་མུན་ནག་ནང་མ་འཁེལ་བར་གོམ་བགྲོད་ཐུབ་རྒྱུར་རིག་པ་སྒྲིམ་དགོས་པ་བྱུང་། རྒྱལ་སྒོ་ནས་ཐོན་འཕྲལ་ནོར་བུ་གླིང་ཁའི་ཕྱི་ལོགས་ལ་འདུ་འཛོམས་བྱས་པའི་མང་ཚོགས་ཁྱོན་འབོར་ཆེན་པོ་དེ་མཐོང་བར། ཉེས་མེད་བོད་མི་སྟོང་ཚོ་འདི་ཚོའི་འབྱུང་འགྱུར་གྱི་ལས་ལམ་གང་དུ་འགྱུར་མིན་ཐད་སེམས་ཁྲལ་བྱུང་ཞིང་། ཁོ་ཚོའི་ཆེད་དུ་སྨོན་ལམ་ཡང་བཏབ། ངས་ཐོན་རྗེས་ལྷ་སའི་ནང་བོད་གཞུང་གིས་ཁོ་བོ་ད་དུང་ཡང་ནོར་གླིང་ཕོ་བྲང་དུ་སྡོད་མུས་ཡིན་པའི་རྣམ་པ་བསྟན་ཏེ་གནས་པ་རེད། ང་ཚོ་མཐའ་མ་མི་དམངས་བཅིངས་འགྲོལ་དམག་གིས་ཐད་ཀར་འཛིན་བཟུང་བྱེད་ཉེན་མེད་པའི་སར་སླེབས་དུས། ཕྲག་པ་ནས་རྡོ་མཁྲེགས་མར་ཕབ་པ་ལྟ་བུའི་དགའ་སྣང་གི་ཚོར་བ་ཤུགས་ཆེན་པོ་བྱུང་། དེ་དང་མཉམ་དུ། ད་ནས་བཟུང་རང་གི་བསམ་ཚུལ་རང་དབང་ངང་བཤད་ཆོག་པ་དང་། རྒྱ་ནག་གུང་ཁྲན་གཞུང་གི་སྲིད་བྱུས་ལ་ཡོངས་གྲགས་སུ་སྐྱོན་བརྗོད་བྱེད་ཆོག་གི་རེད་སྙམ་པ་སོགས། རང་དབང་གི་ཚོར་སྣང་ཧ་ཅང་གསལ་པོ་དང་ཤུགས་ཆེན་པོ་བྱུང་། དེ་ཡང་། ལོ་9ལ་ཉེ་བར་བོད་དུ་ཡོད་པའི་རྒྱ་དམར་དང་། དེ་བཞིན་དུ་པེ་ཅིང་གཞུང་དང་མཉམ་དུ་ལས་ཀ་བྱེད་པའི་རིང་། སྐད་ཆ་ཚིག་གཅིག་ཤོད་པར་ཡང་ཧ་ཅང་གཟབ་གཟབ་བྱེད་དགོས་པ་དེས་སེམས་ལ་རྡོག་ཁྲེས་ལྕི་པོ་ཞིག་བཟོས་ཡོད་པར་རྟོགས། ད་ཆ་རང་དབང་གི་ཁོར་ཡུག་ནང་སླེབས་དུས། དབུགས་གཏོང་ལེན་བྱ་རྒྱུ་བྱུང་བ་ལྟ་བུར་གྱུར། ཕྱི་ཉིན་ཞོགས་པ་བྱི་ལའི་ལ་རྩེར་འཛེགས་དུས། ཞོན་རྟ་ཁྲིད་མཁན་སྐུ་སྲུང་བས་ཕོ་བྲང་པོ་ཏ་ལ་མཐོང་ཐུབ་སའི་སྣེ་མཐའ་མ་འདི་རེད་ཟེར། ཕོ་བྲང་པོ་ཏ་ལ་ནི་ ལྷ་སར་ཁ་གཏད་པའི་བྲག་རི་ཧྲིལ་པོ་ཞིག་ཁྱབ་པར་བཞེངས་པའི་མཁར་རྫོང་ཁ་དོག་དཀར་པོ་དང་དམར་པོ་སོ་སོར་ཡོད་པ་ཞིག་རེད། པོ་ཏཱ་ལར་མཐའ་མའི་མཇལ་ཁ་ཞུ་ཐུབ་ཆེད། ཁོང་གིས་རྟ་ཁ་ཕྱིར་གཅུ་རོགས་བྱས་བྱུང་། ཁོ་བོ་སེམས་འཕྲེང་བཞིན་དུ། ཉིན་གཅིག་འདིར་ཡང་བསྐྱར་ལོག་ཐུབ་པའི་སྨོན་ལམ་བཏབ་པ་དང་སྦྲགས། རང་ལོ་གཞི་ནས་གང་དུ་འཚར་ལོངས་བྱུང་ཡུལ་བོད་ཀྱི་རྒྱལ་ས་ལྷ་སར་ཡང་གྱེས་མཇལ་ཞུས་པ་ཡིན། ཉིན་ཤས་རྗེས་ཏེ། ཟླ་བ་གསུམ་པའི་ཚེས་20ཉིན། རྒྱ་དམར་གྱི་དམག་དཔུང་གིས་ནོར་བུ་གླིང་ག་དང་མང་ཚོགས་ཐོག་མེ་སྒྱོགས་འཕངས་ནས་མི་མང་པོ་བསད་འདུག་དེ་དུས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་དཔུང་གིས་བོད་མིའི་ཐོག་དྲག་རྒོལ་ནུས་ཤུགས་དང་ལྡན་པའི་ཐོག་ནས་བྱ་རྒྱུའི་གྲ་སྒྲིག་ལེགས་པར་ཟིན་ཡོད་པ་རེད། ཉེན་གཡོལ་དུ་འགྲོ་བའི་ལམ་བར། བང་ཆེན་གྱི་ས་ནས་གནས་ཚུལ་འདི་གོ་དུས། ངོས་ནས་བོད་མི་མང་ཚོའི་ཆེད་སྨོན་ལམ་བཏབ་པ་ལས་བྱ་ཐབས་གཞན་དབེན། ཡང་སྙིང་དེ་དུས་ལྷ་སའི་ནང་མི་མང་ཇི་ཙམ་བསད་རྨས་བྱུང་བའི་གྲངས་ངེས་གཏན་ཞིག་སུས་ཀྱང་བརྗོད་དཀའ་མོད། ནོར་བུ་གླིང་ག་དང་ལྷ་ས། ལྕགས་པོ་རི། ལྷ་སའི་ཁ་སྤྲོད་ཀྱི་རི་ཞིག་སྟེ། སྨན་རྩིས་ཁང་གི་གནས་གཞི་རེད། སེ་ར་དགོན་པ་བཅས་ལ་རྒྱ་ཕྱོགས་ནས་ཉིན་གཉིས་བསྟུད་མར་མེ་སྒྱོགས་ཀྱི་དྲག་ཆར་བབས་ནས། མི་མང་སྡེབ་གསོད་བྱས་སྟབས། ནོར་གླིང་ཕྱི་ནང་དུ་མི་རོ་སྟོང་ཕྲག་འགའ་ཤས་མཐོང་རྒྱུ་ཡོད་པ་བྱུང་འདུག་ང་ཚོ་རྒྱ་གར་གྱི་ས་མཚམས་དང་ཐག་ཉེ་བའི་བོད་ཀྱི་ལྷོ་ཁ་ལྷུན་རྩེ་རྫོང་ལ་སླེབས། ཐོག་མར་རྒྱ་གར་ལ་ཐད་ཀར་འགྲོ་རྒྱུའི་བསམ་བློ་དང་རྩིས་གང་ཡང་མེད་པར། བོད་ས་བརྟེན་ས་གང་འོས་ཤིག་ཏུ་བསྡད་དེ། རྒྱ་ནག་དང་གྲོས་མོལ་གྱིས་མུ་མཐུད་བོད་གཞུང་གི་འགོ་ཁྲིད་དུ་ཕར་ལོག་ཐབས་བྱེད་དགོས་དྲན། ཡིན་ན་ཡང་། ངོས་ཉེན་གཡོལ་ལ་ཐོན་འཕྲལ་རྒྱ་དམར་གྱི་ཕྱོགས་ནས་ག་རེ་བྱས་པ་དང་། དེ་ནས་མུ་མཐུད་དེ་ག་རེ་བྱེད་བཞིན་ཡོད་མེད་ཀྱི་གནས་ཚུལ་ང་ཚོར་འབྱོར་མུས་ལ་གཞིགས་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་སྐད་ཆ་བཤད་ནས་དོན་འབྲས་ཡོང་རྒྱུ་མེད་པའི་ངེས་པ་རྙེད། ལྷག་པར་ལྷ་སར་བཅའ་སྡོད་རྒྱ་ནག་གི་དབང་འཛིན་པས་བོད་ཀྱི་གཞུང་མེད་པ་བཟོས་ལུགས་ཁྱབ་བསྒྲགས་བྱས་པ་རེད། རྗེས་སུ་ངོས་ནས་གོ་ཐོས་ལ། མའོ་ཙེ་ཏུང་ལ་ཁོ་བོ་བྲོས་བྱོལ་དུ་ཕྱིན་ཟིན་སྐོར་སྙན་སེང་ཞུ་སྐབས། ཁོང་གིས་ད་ང་ཚོ་ཕམ་པ་རེད་ཅེས་བརྗོད་ཡོད་འདུག་དེ་ནི་ཁོ་བོ་བོད་ཀྱི་ཕྱི་ལ་ཤོར་བ་དེས་རྒྱ་ནག་ལ་བོད་དབང་བསྒྱུར་དང་བོད་ནང་རྒྱུན་གནས་ཆོག་མིན་གཉིས་ཀའི་ཐད་ཁྲིམས་མཐུན་གྱི་ཐོབ་ཐང་ཡོད་མིན་གྱི་དཀའ་ངལ་རྒྱུན་མར་འཕྲད་རྒྱུ་ཡིན་པ་དེ། མའོ་ཙེ་ཏུང་གིས་ཤེས་ནས་སྐད་ཆ་དེ་བཤད་པ་ཡིན་ངེས། དེ་ནི་བདེན་པ་རེད། བོད་བཙན་བཟུང་བྱས་ནས་ད་ཆ་ལོ་70འགྲོ་བཞིན་ཡོད་ནའང་། རྒྱ་དམར་བོད་ནང་རྒྱུན་གནས་བྱེད་པ་དེ་ཁྲིམས་མཐུན་ཡིན་མིན་དེ། ད་དུང་ཡང་གནད་དོན་གྱི་རྩ་བར་གནས་ཡོད། ལྷུན་རྩེ་རྫོང་དུ་ཚུགས་བབས་ཏེ་བསམ་གཞིག་ནན་ཏན་བྱས། གྲོས་མཐུན་དོན་ཚན་17ཞེས་པར་མིང་རྟགས་བཀོད་པ་ནས། ལོ་ངོ་8ལྷག་གི་གནས་ཚུལ་སྤྱི་དང་ལྷག་པར་ཕྱི་ལོ་1954ལོ་ནས་1955ལོར་རྒྱ་ནག་དང་། ཕྱི་ལོ་1956ལོ་ནས་ཕྱི་ལོ་1957ལོར་རྒྱ་གར་ལ་ཕྱིན་ནས་ཚུར་འཁོར་རྗེས། གནས་ཚུལ་འགྲིག་འཇགས་ཡོང་ཐབས་སུ་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རྣམས་ལ་ཕྱི་མིག་ལྟ་དུས། གནས་སྐབས་གྲུབ་འབྲས་ཐོན་ཐབས་མེད་པ་ཞིག་ཡིན་པ་གསལ་པོར་གྱུར། བོད་དང་རྒྱ་ནག་གི་དབར་གྱི་འབྲེལ་བའི་དོན་སྙིང་མཚོན་པའི་སྔ་མོའི་གཏམ་དཔེ་ཞིག་ཡོད། དེ་ནི་བོད་རེ་བས་ཕུང་། རྒྱ་དོགས་པས་ཕུང་ཞེས་པ་དེ་རེད། ཕྱི་ལོ་1959ལོའི་ཟླ་བ་གསུམ་པའི་ཚེས་26ཉིན། ལྷུན་རྩེ་རྫོང་དུ་ངོས་ནས་གཞུང་འབྲེལ་ཐོག་ད་ནས་གྲོས་མཐུན་དོན་ཚན་17ལ་ངོས་ལེན་མེད་པ་གསལ་བསྒྲགས་ཐོག་རྒྱལ་ཁབ་ཀྱི་ཁྲིམས་མཐུན་བདག་དབང་ཡོད་པའི་བོད་ཀྱི་གཞུང་སྐབས་དེར་བསྐྱར་འཛུགས་བྱས་པའི་སྐོར་ཡང་གསལ་བསྒྲགས་བྱས་པ་ཡིན། དེར་མི་སྟོང་ཕྲག་ལྷག་འདུ་འཛོམས་བྱུང་བར་བཀའ་ཤག་གི་བཀའ་བློན་སྐུ་བགྲེས་པ་ཟུར་ཁང་གིས་སྐད་གསང་མཐོན་པོས་གསལ་བསྒྲགས་ཀྱི་ཡི་གེ་བཀླགས་ཏེ་ཁྱབ་བསྒྲགས་བྱས། བོད་ཀྱི་ཁྲིམས་མཐུན་གྱི་གཞུང་བསྐྱར་འཛུགས་ཀྱི་གསལ་བསྒྲགས་ཀྱི་སྐོར། བོད་གངས་ཅན་གྱི་ལྗོངས་འདི་མི་ལོ་སྟོང་ཕྲག་གི་གོང་ནས་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་རང་དབང་རང་བཙན་ཡོངས་གྲགས་ཡིན་པ་དང་། རྒྱལ་ཁབ་ཆེ་ཆུང་གི་དབྱེ་བ་ཙམ་མ་གཏོགས་འཛམ་གླིང་རང་བཙན་རྒྱལ་ཁབ་དང་འདྲ་བའི་རང་བཙན་གྱི་ཆེ་རྟགས་མཐུན་རྐྱེན་ཆ་ལག་ཚང་བ་ཞིག་ཡོད་ཅེས་གསལ་ཡོད་པ་དང་། ཡིག་ཆ་དེའི་མཇུག་བསྡོམས་བཀོད་ཁྱབ་ཏུ། ཁྱོད་རང་རྫོང་དཔོན་རྣམས་ནས་ཀྱང་། ད་ཆ་ སླར་ཡང་དགའ་ལྡན་ཕོ་བྲང་པ་ཞེས་བོད་རང་བཙན་རྒྱལ་ཁབ་གསར་འཛུགས་གྲུབ་པའི་གཏམ་སྙན་བཀོད་རྒྱ་འདི་ཉིད་མིག་ལམ་དུ་སོན་འཕྲལ། མངའ་ཁུལ་སེར་སྐྱ་མི་མང་ཡོངས་རྫོགས་ལ་མ་གོ་མ་ཐོས་མེད་པར་དྲིལ་བསྒྲགས་བྱེད་དགོས་པ་གསལ་ཡོད། ཡིག་ཆ་དེའི་ངོ་བཤུས་བོད་ཀྱི་ས་ཁུལ་ཁག་ཏུ་གཏོང་རྒྱུར་ངོས་ཀྱིས་དམ་ཕྲུག་ཕབ་ཅིང་། ཀུན་གཟིགས་པཎ་ཆེན་རིན་པོ་ཆེར་ཡང་དེའི་ངོ་བཤུས་ཤིག་ཕུལ་བ་ཡིན། དུས་དེར་རྒྱ་དམར་གྱི་དམག་དཔུང་ཉེ་སར་འབྱོར་ཡོད་པའི་གནས་ཚུལ་གྱི་རྐྱེན་པས། ས་མཚམས་བརྒལ་ནས་རྒྱ་གར་དུ་འགྲོ་རྒྱུའི་ཐག་གཅོད་བྱེད་དགོས་བྱུང་། ལྷ་ས་ནས་ལྷུན་རྩེ་བར་དད་དམ་གཡོ་བ་མེད་པར་སྲུང་སྐྱེལ་བྱེད་མཁན་བོད་དམག་དང་དང་བླངས་དམག་མི་ཚོ་གཅིག་རྒྱ་དམག་ལ་གདོང་ལེན་ཆེད་བོད་ལ་ཕྱིར་ལོག་བྱེད་མཁན་ཡིན་ཞིང་། ལོག་མཁན་ཁོངས་ནས་འགའ་ཞིག་ལ་སྲོག་སྐྱོན་ཡོང་ངེས་ཡིན་པ་ཤེས་གསལ་ལྟར། ཁོ་ཚོ་དང་ཁ་བྲལ་རྒྱུར་སེམས་ངལ་ཆེན་པོ་བྱུང་། ཁོ་ཚོ་བོད་ལ་ལོག་ནས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ནང་བསྐྱར་ཞུགས་བྱ་རྒྱུ་ཡིན་པ་རེད། རྗེས་སུ་ངོས་ནས་ཤེས་རྟོགས་བྱུང་བར། ཨ་རིའི་གཞུང་གིས་ཨེ་ཤི་ཡའི་ནང་དུ་དམར་པོའི་རིང་ལུགས་ཁྱབ་གདལ་འགོག་རྒོལ་གྱི་སྤྱི་ཡོངས་སྲིད་ཇུས་ཀྱི་ཆ་ཤས་སུ། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་བསྟན་སྲུང་དང་བླངས་དམག་ལ་ཨ་རིའི་གསང་བའི་ལས་ཁུངས་ནས་རོགས་སྐྱོར་ཕྲན་བུ་ཐོབ་སོན་བྱུང་འདུག་དེའི་ཁོངས་སུ་མི་ཉུང་ཤས་ལ་འབྲེལ་གཏུག་དང་འཇབ་རྒོལ་བྱེད་སྟངས་ཀྱི་སྦྱོང་བརྡར་སྤྲད་པ་ཡང་བྱུང་འདུག་ལྷུན་རྩེ་ནས་ང་ཚོ་རྒྱ་གར་གྱི་ས་མཚམས་ལ་འགྲོ་རྒྱུའི་ཐག་གཅོད་བྱས་ཤིང་། ལམ་འཕྲང་དཀའ་ངལ་ཅན་ལ་ཉིན་གཉིས་བགྲོད་དེ། རྒྱ་གར་ས་མཚམས་ལ་མ་སླེབས་གོང་། བོད་མི་སྡོད་ཡུལ་གྲོང་ཚོ་མཐའ་མ་མང་མང་ཟེར་བར་འབྱོར། དེར་རྒྱ་གར་གཞུང་གི་ངོས་དང་ངོས་ཀྱི་རྗེས་འབྲང་རྣམས་ལ་སྐྱབས་བཅོལ་ངོས་བཞེས་གནང་མིན་དྲི་རྩད་ཆེད་དུ་ལས་བྱེད་པ་གཉིས་མངགས་གཏོང་བྱས་པ་ཕྱིར་འཁོར་ནས། རྒྱ་གར་གཞུང་ནས་ངོས་དང་ངོས་ཀྱི་རྗེས་འབྲང་པ་རྣམས་ལ་སྐྱབས་བཅོལ་གྱི་གནས་བབ་གནང་རྒྱུར་མོས་མཐུན་གནང་བའི་གཏམ་བཟང་བརྗོད་པས་དགའ་ཚོར་ཆེན་པོ་བྱུང་། དེ་ནུབ་མང་མང་དུ་ང་ཚོ་བདེ་ལྷོད་བྱུང་བ་དེ་ནི་ཉིན་མང་པོའི་རྗེས་ཐོག་མ་དེ་ཡིན། མང་མང་ནི་བོད་ཀྱི་ས་སྣེ་ཞིག་ཡིན་ཞིང་། དེ་ལ་བགྲོད་ལམ་གཅིག་ལས་མེད་པ་དེར་དང་བླངས་དམག་མི་བརྒྱ་ཕྲག་འགའ་ཤས་ནས་སྲུང་འགོག་གི་གྲ་སྒྲིག་གང་ཐུབ་ཡོད་པར་བརྟེན། ང་ཚོར་རྒྱ་མིས་གནམ་ཐོག་ནས་འབར་མདེལ་མ་འཕངས་ན་བདེ་འཇགས་ཡིན་པ་ཤེས་རྟོགས་ཡོད། འོན་ཀྱང་ས་གནས་དེར་གནམ་གཤིས་སྡུག་ཤོས་ཤིག་བྱུང་། ཆར་ཞོད་ཆེ་རྐྱེན་ཁོ་བོའི་གུར་གྱི་ཕྱོགས་གང་ས་ནས་ཐིགས་པ་འཛག་པར་བརྟེན། མཚན་གང་ཙོག་པུར་སྡོད་དགོས་པ་བྱུང་སྟབས། སང་ཞོགས་ཆམ་ནད་ཕོག་སྟེ་ཉིན་གཉིས་རིང་ས་མཚམས་སུ་འགྲུལ་མཚམས་འཇོག་དགོས་བྱུང་། ཉིན་གཉིས་ཀྱི་རྗེས་སུའང་ངོས་མུ་མཐུད་ནད་མནར་གྱིས་རྟ་ལ་ཞོན་མ་ཐུབ་པའི་དབང་གིས་མཛོ་ཞིག་གི་ཐོག་སྐྱོན་བྱུང་བ་ལྟར། རང་ཡུལ་གྱི་འགྲུལ་ལམ་མཐའ་མ་དེར་མཛོ་ལ་ཞོན་ནས་ཡོང་བ་ཡིན། ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་31ཉིན། ངོས་དང་ངོས་ཀྱི་འཁོར་ཞབས་ལས་སྣེ་རྣམས་རྒྱ་གར་ནང་འཛུལ་སྐྱོད་བྱས། དུས་དེ་ནས་བཟུང་ཁོ་བོ་རང་ཡུལ་དུ་ཕྱིར་ལོག་ཐུབ་མེད།